རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་དྲ་བརྙན་གླེང་མོལ་ལས་རིམ་ཡིན། ང་ལས་རིམ་གཙོ་སྐྱོང་བ་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་རྒྱ་གར་རྒྱལ་ས་ལྡི་ལིར་གནས་སྡོད་པད་མ་ཆོས་སྒྲོན་ལགས་ཡིན། ཁོང་ནི་ཐོག་མར་རྒྱ་གར་བྱང་ཤར་གཏན་སློབ་ནས་གཞི་རིམ་དང་། དེ་ནས་རྒྱ་གར་རྒྱལ་ས་ལྡི་ལི་ནས་མཛེས་བཟོའི་སློབ་སྦྱོང་གནང་འདུག་ད་ཆ་བོ་ལི་ཝུཌ་གློག་བརྙན་འཁྲབ་སྟོན་པ་དང་འགྲེམས་སྟོན་པའམ་མོ་ཌེལ་ཚོར་མཛེས་བཟོའི་ཕྱག་ལས་གནང་གི་ཡོད་པ་རེད། དེ་རིང་ང་ཚོས་པད་མ་ཆོས་སྒྲོན་ལགས་སུ་ཁོང་གི་མཛེས་བཟོའི་ཕྱག་ལས་དང་རྒྱུས་མངའ་སོགས་ཀྱི་ཐད་ལ་ཡང་བཀའ་མོལ་ཞུ་གི་ཡིན། པད་མ་ཆོས་སྒྲོན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་པད་མ་ཆོས་སྒྲོན་ལགས་དེ་ཐོག་མར་མཛེས་བཟོ་ལ་ཡང་དབྱིངས་ག་འདྲས་ཅིག་ཞུགས་པ་ཡིན་ན། ད་སྤྱིར་བཏང་ང་སློབ་ལོ་ཆུང་ཆུང་ཡོད་དུས་སྐབས་ལ་རི་མོ་བྲིས་ཡ་དང་ད་དེ་འདྲས་དགའ་བོ་ཞེ་པོ་ཡོད་ང་རང་། ཨ་ནི་དེ་འདྲའི་སྐབས་ང་རང་འཛིན་གྲྭ་12ཐོན། ཨ་ནི་ང་རང་སྤུན་ཀྱག་གིས་ལབ་སོང་བ། ཁྱེད་རང་ད་འཛིན་གྲྭ་12ཐོན་ཚར་བའི་རྗེས་ལ་ཁྱེད་རང་ད་རྣམ་པ་བཟོ་ཡ་དང་དེ་འདྲའི་སྐྲ་སྐོར་ལ་ཡི་གེ་སྦྱང་ན་ཡག་པོ་ཡོང་ས་རེད་ལབ་ནས་ཁོ་རང་གིས་ང་ལ་ལམ་ཁ་འདྲ་བོ་བསྟན་བྱས། དེ་འདྲའི་སྐབས་ལ་ཨ་ནི་ང་རང་སློབ་གྲྭ་ཐོན་བྱས་ཨ་ནི་ལྡི་ལི་ཚུར་ཡོང་། ཨ་ནི་ལམ་སང་ང་རང་དེ་སྐྲ་སྐོར་ལ་སློབ་སྦྱོང་བྱས་པ་ཡིན། ལགས་སོ། སློབ་སྦྱོང་གནང་ས་དེ་ད་ལྟ་རྒྱ་གར་རྒྱལ་ས་ལྡི་ལི་ནང་རེད་བ་ལགས། ཨོ་ལྡི་ལི་རེད། པི་ཝེཊ་པོའིན་ཊ། ང་ཚོས་སྔོན་མ་སྦྱང་ས་སྦྱོང་དུས་སྐབས་ལ་དེ་སློབ་གྲྭ་མིང་དེ་པི་ཝེཊ་པོའིན་ཊ་རེད་བ། ད་ལྟ་འགྱུར་བ་ཐེབས་ཕྱིན་ནས་ཁོང་ཚོས་ད་མིང་དེ་བྷོ་ལོ་སམ་ཀོ་ཊུར་དེ་བཞག་ཡོད། ལགས་སོ། པི་ཝེཊ་པོའིན་ཊ་ཟེར་དུས་ཙམ་པ་ད་རྒྱ་གར་ནང་ལོགས་ལ་ད་དཔེ་ཁོ་རང་མཛེས་བཟོའི་གི་སློབ་སྦྱོང་བྱེད་ས་ཡོད་ན་མེད་ན་སྐད་གྲགས་ཆེ་ཤོས་ཆགས་ཀྱི་ཡོད་རེད་བ། སྐབས་དེ་དུས། ཡག་ཤོས་འདྲ་བོ་དེ་རེད། དེའི་རྗེས་ལ་ཡང་པད་མ་ལགས་མཛེས་བཟོའི་ཕྱག་ལས་གནང་བཞིན་པའི་བརྙན་འཕྲིན་ཞེས་པ་དེ་གཟིགས་རོགས་གནང་། གོང་དུ་གཟིགས་པ་འདི་ད་ལྟ་པད་མ་ལགས་ཨ་ནི་མཛེས་བཟོའི་ཕྱག་ལས་གནང་བཞིན་པའི་བརྙན་འཕྲིན་ཅིག་རེད། སྤྱིར་བཏང་མཛེས་བཟོའི་ནང་ལོགས་ལ་ཡང་སྡེ་ཚན་འདྲ་ཁག་གཉིས་དབྱེ་གི་ཡོད་ས་རེད། གཅིག་ང་ཚོའི་ལུས་ཀྱི་སྐྲ་རེད། གཅིག་ང་ཚོའི་ལུས་ཀྱི་ཨ་ནི་པགས་པ། འདི་པད་མ་ལགས་སློབ་སྦྱོང་གནང་ཡས་འདི་ག་རེ་སྒང་ལ་ཡང་གནང་བ་ཡིན་ན། ད་ང་རང་བྱས་སློབ་སྦྱོང་འདི་ངས་སྐྲ་སྐོར་ལ་བྱས་ད་སློབ་སྦྱོང་བྱས་ཏེ། སྐྲ་སྐོར་ལ་སློབ་སྦྱོང་བྱས། དེ་འདྲས་ང་རང་ལས་ཀ་བྱེད་དུས་ག་ལ་ནི་ང་རང་རྣམ་པ་བཟོ་ཡས་དེ་ཡང་ང་རང་གི་དགེ་རྒན་བྱས་ནས་ཁོ་རང་མཉམ་དུ་ལས་ཀ་བྱས་བྱས་བྱས་ནས་ང་རང་ཤེས་ཀྱི་ཡོད་རེད། ཨ་ནི་ཐོག་མར་ཨ་ནི་བོ་ལི་ཝུཌ་ལ་ཡང་འབྲེལ་བ་དེ་ག་འདྲས་རེ་བྱས་བྱུང་བ་ཡིན་ན། ད་འབྲེལ་བ་དེ་ག་འདྲས་བྱུང་ཟེར་ལབ་ན། ད་སྤྱིར་བཏང་ང་སྐྲ་སྐོར་ལ་སློབ་སྦྱོང་བྱེད་ག་ཡོང་དུས་ག་ལ་ང་རང་དགེ་རྒན་གྱིས་ཡག་པོ་ཞེ་པོ་བྱེད་ཀྱི་རེད། ཁྱེད་རང་ཡག་པོ་འདུག་བྱེད་ཀྱི་སྦྱང་གི་འདུག་དེ་འདྲས་ད་ལས་ཀ་ཀོར་སི་ཚར་བའི་རྗེས་ལ་ཁྱེད་རང་དེ་འདྲས་ལས་ཀ་ལ་ད་ལམ་ཁ་དེ་འདྲས་ལ་འགྲོ་ན་ཡག་པོ་ཡོད་རེད། ཁོ་རང་ང་ལ་རོགས་པ་གནང་བྱས། དེ་ནས་ང་རང་ཚར་དུས་ག་ལ་ཁོ་རང་གིས་ང་ལ་འབྲེལ་བ་བྱས། ཨ་ནི་དེ་འདྲས་མཉམ་ཁོ་རང་མཉམ་དུ་ལས་ཀ་བྱས་ར་དུས་ག་ལ་ང་གློག་བརྙན་མཉམ་དུ་འཁྲབ་མཁན་དེ་ཚོ་མཉམ་དུ་བྱེད་ཡ་གི་གོ་སྐབས་རག་དེ་འདྲའི་གོ་སྐབས་རག་དུས་ག་ལ་ང་རང་ཡང་སེམས་པ་ནས་ད་གང་ད་གོ་སྐབས་རག་གི་འདུག་ང་རང་བྱེད་དུས་ད་ཡག་པོ་རེད། ད་གང་ཡག་ཡག་བྱེད་ཡ་གི་ང་རང་གི་སེམས་པ་བསམ་བྱས་ནས། ཨ་ནི་ང་རང་བྱེད་དུས་ག་ལ་ཡང་ཁོ་ཚོ་གློག་བརྙན་འཁྲབ་མཁན་དེ་ཚོས་ང་ལ་ད་ཁ་པར་རྣམ་པ་ལེན། ཁོ་རང་གིས་ད་ཡག་ད་ཁྱོད་རང་ལས་ཀ་འདི་ཡག་པོ་ཞེ་པོ་བྱེད་ཀྱི་འདུག་ལབ་ནས་ཁོ་རང་ཚོ་གིས་ང་ཁ་པར་རྣམ་པ་ལེན་བྱས། ཨ་ནི་མཇུག་མ་རྗེས་སུ་ང་ལ་འབྲེལ་བ་དེ་འདྲས་ཆགས་བྱས། ཨ་ནི་གློག་བརྙན་འཁྲབ་ཡ་ལ་ད་བོད་པ་ག་རེ་ཟ་འབྲེལ་བ་དེ་ཁོང་ཚོས་ཨེ་འདྲ་བྱས་ནས་ང་རག་པ་རེད། བོ་ལི་ཝུཌ་གི་ནང་ལོགས་ལ་ཡ་མཛེས་བཟོའི་ཕྱག་ལས་དེ་ཐོག་མར་རག་ཡ་ལ་སྤྱིར་བཏང་དེ་དཀའ་ལས་ཁག་ལོས་ཡོད་རེད། ད་སྤྱིར་བཏང་ད་ག་རེ་རག་ལས་ཀྱི་ཡོད་རེད། ད་སོ་སོ་ལ་རག་ལས་ཀྱི་ཡོད་རེད། ད་སོ་སོ་ལས་ཀ་ཡག་པོ་བྱེད་ཐུབ། འབྲེལ་བ་ཡག་པོ་བཞག་བྱེད་ཐུབ་ན་ཁོང་ཚོས་རང་བཞིན་མེད་པ་ད་ང་རང་གི་རག་ཡ་དེ་ང་རང་དགེ་རྒན་ཐུག་ནས་དགེ་རྒན་གྱིས་བྱས་ནས་ཁོ་རང་ལམ་ཁ་བསྟན་བྱས་ནས་ཁོ་རང་གིས་བྱས་གོ་སྐབས་རག་དུས་ག་ལ་ང་རང་གིས་ཡང་ད་གོ་སྐབས་རག་པའི་རག་དུས་ག་ལ་ང་རང་ཡང་ཡག་པོ་བྱས་བྱས་ནས་དེ་འདྲས་བྱས་ནས་རག་གི་ཡོད་རེད་ཡ། ལས་སླ་བོ་ཅིག་ད་ཡོད་མ་རེད་ད། ཇི་ལྟར་འཁྲབ་སྟོན་པ་གྲགས་ཅན་འདི་འདྲ་ལ་ཡ་མཛེས་བཟོ་གནང་པ་དང་། ད་ནང་བཞིན་པ་ད་ཡང་འཁྲབ་སྟོན་པ་དཀྱུས་མ་ལ་ཡ་མཛེས་བཟོ་གནང་པ་འདི་གཉིས་བར་ལ་ཡ་དེ་ཁྱད་པར་ག་རེ་གཟིགས་ཡོད་ཡིན་ན། ད་ཁྱད་པར་ལབ་ན་ད་ལོ་འཁྲབ་སྟོན་པ་འདི་ཚོ་ད་སྐད་གྲགས་ཆེན་པོ་བྱས་ཁོང་ཚོ་མཉམ་དུ་ལས་ཀ་བྱས་ལ་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་ཡོད་རེད་བ། ད་སྐྱོ་ནམ་རྒྱུན་ད་འགྲན་བསྡུར་པ་ཁོང་ཚོ་མཉམ་དུ་ལས་ཀ་བྱས་དེ་ང་ཚོ་རྟག་པར་ཞིག་བྱེད་སྡོད་ཀྱི་ཡོད་རེད། བྱེད་དུས་བ་ལ་ད་ཞེད་སྣང་འདྲ་བོ་འདི་འདྲ་ཞེ་དྲག་ཡོད་མ་རེད། ད་འཁྲབ་སྟོན་པ་མཉམ་དུ་བྱེད་དུས་བ་ལ་གཟབ་གཟབ་བྱེད་ཡ་ད་སོ་སོ་ཡི་གོ་སྐབས་རག་དུས་བ་ལ་ཡག་པོ་བྱེད་ཡ་གི་ད་བྱེད་དགོས་ཡ་དེ་ཆགས་ཀྱི་ཡོད་རེད། ད་ག་རེ་བྱས་ན་མཇུག་མ་ཁོ་རང་ཚོ་མཉམ་དུ་འབྲེལ་བ་བྱེད་ཐུབ་ན་ནི་ཡག་པོ་ཡོད་རེད་བ། ལགས་རེད། དེ་འདྲས་རེད། ད་ ཁྱད་པར་ལབ་ན་ད་ག་རང་རེད། ཁོང་ཚོ་མཉམ་གཅིག་ཏུ་ལ་ཨ་ནི་གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་གློག་བརྙན་འཁྲབ་སྟོན་པ་གྲགས་ཅན་དེ་ཚོ་ཁོང་ཚོའི་གི་དབུ་སྐྲ་རེད། ད་ག་ནང་བཞིན་པ་ཁོང་ཚོའི་གི་ད་དེ་མཛེས་ཆ་དེ་འདྲ་ལ་ཡ་ཨ་ནི་དེ་ཕྱག་ལས་གནང་པའི་སྐབས་ལ་ཡ་ཡང་སྐབས་རེ་མ་འགྲིག་པ་དེ་འདྲ་བྱུང་དུས་ཙང་ནས་ཡང་ཁོང་ཚོས་ཏོག་ཙམ་རླུང་བསྟན་ཡ་སོགས་པ་ཡང་ཁོང་ཚོས་དེ་འདོད་བློ་མ་ཁེངས་ཡ་དེ་འདྲ་ག་ཡོང་གི་འདུག་པས་ལགས། འདི་འདྲས་ད་ཡོད་རེད། རླུང་བསྟན་ཡ་འདི་འདྲས་ད། ད་རླུང་བསྟན་དུས་ང་ཚོས་ག་རེ་ག་བཟོད་པ་སྒོམ་དགོས་རེད། ད་མེད་ད་ང་ཚོས་བཟོད་པ་སྒོམ་ཡ་འདི་དཔེ། ད་ལས་ཀ་བྱེད་དུས་བཟོད་པ་སྒོམ་ཡ་འདི་མེད་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ར། ཨ་ནི་རླུང་བསྟན་བྱས་ན་ད་ག་རེ་ཡོད་མ་རེད། ད་སོ་སོ་ད་ག་རེ་ཁོང་ཚོས་ལབ་རྒྱུ་དེ་ཉན་བསྡད་ཡ་རེད། ད་ང་ཚོས་ད་ག་རེ་འདི་ཞེ་དྲག་འདི་འདྲས་ཁོ་ཧ་ལས་འདི་འདྲས་བྱེད་ཡ་འདི་འདྲས་ཡོད་མ་རེད། ད་སྐབས་སྐབས་ཁོང་ཚོས་ཡག་པོ་ད་མང་ཤོས་ང་རང་མཉམ་དུ་ལས་ཀ་བྱེད་ཀྱི་འདུག་ད་ང་མང་ཤོས་མཉམ་དུ་ང་འབྲེལ་བ་ཡག་པོ་བྱེད་ནས་ཁོང་ཚོས་ཀྱིས་ང་ལ་ཡག་པོ་དཔེ་གནང་སོང་། ལགས་སེ། འཁྲབ་སྟོན་པ་གྲགས་ཅན་སུ་སུ་མཉམ་དུ་ཕྱག་ལས་གནང་ཡིན་ན། འཁྲབ་སྟོན་པ་ད་བུ་མོ་ལབ་ན་སོ་ནལ་ཅོ་ཧན། ནེ་ཧ་དུ་པི་ཡ། ཨི་ཤ་གུབ་ཏ། ད་ར་མདའ་གྲོང་ངེ་ཇི་ཡ་ཁཱན་མཉམ་དུ་ཡང་། ཨ་ནི་ད་སི་པོར་ཊི་ལ་བྱེད་པ་ཡིན་ན་ང་འདི་སྐད་གྲགས་ཆེན་པོ་ལུ་ཝིས་མཉམ་དུ་ཕོར་མུ་ལ་1་ཁོ་རང་མཉམ་དུ་ང་བྱེད་ཡ་གི་གོ་སྐབས་ཅིག་རག་དེ་རྒྱ་གར་ཡོང་དུས་ག་ལ། ཨ་ནི་ད་རྒྱ་གར་གྱི་ཀིར་ཀེ་ཊར་དེ་ཚོ་མང་ཆེ་བ་མཉམ་དུ་ཁོང་ཚོ་མཉམ་དུ་ལས་ཀ་བྱེད་མྱོང་ཡོད། རྒྱ་གར་གྱི་ཀིར་ཀེ་ཊར་དེ་ཚོ་ལ་ཡང་ཁོང་ཚོ་དེ་རྩེད་མོ་མ་རྩེ་སྔོན་ལ་ཅིག་མཛེས་བཟོ་རེ་བཟོ་དགོས་ཀྱི་ཡོད་ན། ད་ཁོང་ཚོས་ཀྱང་དཔེར་ན་ཆ་ན་ད་ཁོང་ཚོས་རྒྱ་གར་ལ་ད་IPL་ལབ་མཁན་སྐད་གྲགས་ཆེན་པོ་ཡོད་རེད་བ། IPL་དེ་ག་དུས་ན་ལོ་རྟག་པར་ཚུགས་དུས་ག་ལ་ཁོང་ཚོས་IPL་ཚར་ཚར་བའི་རྗེས་ལ་ཁོང་ཚོས་ད་དགོང་དག་ཨི་ཝེན་འདྲ་བོ་ཚུགས་ཀྱི་ཡོད་རེད། དེ་འདྲའི་སྐབས་ལ་ཁོང་ཚོ་ལ་ཡང་རྣམ་པ་བཟོ་ཡ་དང་དེ་འདྲའི་བྱེད་དགོས་རེད། ཨ་ནི་དེ་མིན་པ་ད་བྷི་རེན་ཌི་འདྲ་བོ་ད་ཅི་ད་བོད་པ་ད་བྷི་རེན་ཌི་འདྲ་བོ་བྱས་ན་ད་ཁོང་ཚོ་ཕོ་ཊོ་ཤུཊ་དེ་བ་བྱེད་དུས་ག་ལ་ཨ་ནི་ཁོང་ཚོ་ཀིར་ཀེ་ཊར་དེ་ཚོ་ཧ་ཡར་བྱེད་དུས་ཁོང་ཚོ་བྱེད་དུས་ཡང་རྣམ་པ་བཟོ་ཡ་དང་སྐྲ་བཟོ་ཡ་དེ་འདྲ་བྱེད་དགོས་ཡ་ཡོད་རེད། ཨ་ནི་པད་མ་ལགས་ད་ལྟ་འདི་པི་ཝོཊ་པོ་ཡིན་ཊི་ལ་ཡ་ཐོག་མར་སློབ་སྦྱོང་གནང་རེད་བ། ཨ་ནི་པི་ཝོཊ་པོ་ཡིན་ཊི་ལ་སློབ་སྦྱོང་གནང་མགྱོགས་འདི་ཨ་ནི་མཐའ་མ་བོ་ལི་ཝུཌ་ལ་ཡ་ཕྱག་ལས་གནང་བའི་སྒང་ལ་ཡ་ཨ་ནི་སློབ་སྦྱོང་གནང་མགྱོགས་དང་ཨ་ནི་ཕྱག་ལས་གནང་ཡས་གཉིས་དེ་ཏག་ཏག་རེ་བསྡད་ཀྱི་འདུག་བས། ད་སློབ་སྦྱོང་ལ་ད་གཉིས་ཆ་དགོས། སློབ་སྦྱོང་གཅིག་པོ་བྱེད་བསྡད་ན་ཡང་ད་ལས་ཀ་འདི་ད་སློབ་སྦྱོང་ག་རེ་བྱེད་ཀྱི་ཡོད་དེ་སོ་སོ་ལག་ལེན་བསྟར་ཐུབ་ན། འདི་འདྲའི་ཡག་པོ་ཞིག་ནི་ད་གཅིག་པ་རང་བཞིན་འགྲོ་གི་ཡོད་རེད། ད་སློབ་སྦྱོང་གཅིག་པོ་བྱས་ད་ལག་ལེན་བསྟར་མ་ཐུབ་ན་ཨ་ནི་དེ་ལས་ཀ་བྱེད་ཡ་དེ་མཇུག་མ་ཁག་པོ་དཔེ་ཆགས་ཀྱི་ཡོད་རེད། ད་ང་རང་ཡིན་ན་ཁོ་འདི་སློབ་སྦྱོང་བྱས་ཚར་བའི་རྗེས་ལ་ང་ད་ལས་ཀ་མ་རག་ཡས་ཀྱི་དཀའ་ངལ། དངོས་དང་པོ་ལ་ལས་ཀ་མ་རག་ཡས་ཀྱི་དཀའ་ངལ་འདི་ཚོ་མང་པོ་འཕྲད་སོང་། དཀའ་ངལ་འདི་འདྲ་འཕྲད་དུས་ག་ལ་ང་རང་ད་ཁོང་ཚོས་ད་གླ་ཆ་མེད་ནས་ངའི་ལས་ཀ་འདི་ཚོ་ཡང་མང་པོ་བྱས་ཡིན། དང་བླངས་ཐོན་ནས་ལས་ཀ་འདི་འདྲའི་མང་པོ་བྱས་ཡིན། དེ་འདྲའི་བྱས་ག་ཅི་ལབ་ན་དངོས་དང་པོ་ལ་ད་ལས་ཀ་ག་རེ་ཡིན་ན་ལས་ཀ་ལམ་སང་རག་ཡ་འདི་འདྲ་ཡོད་མ་རེད་བ། ཨ་རེད། ཨ་ནི་རག་དུས་ག་སོ་སོའི་ད་དང་བླངས་འདི་ཚོ་དོད་བྱས་ཨ་ནི་ཁོ་རང་མིང་འདི་ཚོ་རག་ཡ་ཆེད་དུ་དངུལ་འདི་ཚོ་མ་ལེན་བྱས་དེ་འདྲ་བྱས་ག་ལེ་ག་ལེ་བྱེད་དུས་ག་ལ་ཨ་ནི་ང་རང་ཁོང་ཚོ་སྔོན་མ་བྱས་བཞག་རྒྱུ་འདི་ཡིས་ང་ད་བྱས་འདི་དཔེ་ལས་སླ་བོ་ཕྱིན་ནས་འདི་ཆགས། པད་མ་ལགས་འཁྲབ་སྟོན་པ་གྲགས་ཅན་པ་དེ་ཚོ་མཉམ་དུ་ལ་ཡ་ཨ་ནི་སྤྱིར་བཏང་སོ་སོའི་གི་ད་དེ་ལས་ཀའི་གི་ཆ་ནས་ཡ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ད་འདི་མ་ཡིན་པའི་ད་ནང་ཚགས་ཅན་ནས་ཡ་དེ་གྲོགས་པོ་གྲོགས་མོའི་འདུ་ཤེས་ཀྱི་དེ་འབྲེལ་བ་དེ་འདྲ་གས་ཡོང་གི་ཡོད་ཡིན་ན། ད་འབྲེལ་བ་ལ་ནི་ང་ཚོས་ད་ལས་ཀ་བྱེད་དུས་སྐབས་ལ་གཅིག་པོ་འབྲེལ་བ་བྱེད་ཡོང་གི་རེད། སྤྱིར་བཏང་ཁོང་ཚོས་ཀྱི་ལས་ཀ་ཁོང་ཚོས་ང་ཚོའི་མཉམ་དུ་དུས་ཚོད་སྤྲད་དེ་འདྲ་བྱས་ད་ཁ་པར་འདྲ་བོ་བཏང་ཨ་འདྲ་བྱས་ང་ཚོ་འབྲེལ་བ་དེ་འདྲ་ཡོད་མ་རེད། ད་ལས་ཀ་བྱེད་དུས་སྐབས་ལ་ང་ཚོ་འབྲེལ་བ་བྱེད་ཨ་ནི་གཙོ་བོ་དེ་ང་ཚོ་ཁོང་ཚོ་གི་ད་ག་རེ་ལབ་ལྟ་མཁན་ད་མེ་ནེ་ཇར་འདྲ་བོ་ཡོད་རེད་བ། འཁྲབ་སྟོན་པ་དེ་ཚོ་ཁོང་ཚོ་མཉམ་དུ་ང་ཚོ་འབྲེལ་བ་ཡག་པོ་བྱེད་ཀྱི་ཡོད་རེད། ཁོང་ཚོ་མཉམ་དུ་འབྲེལ་བ་བྱེད། ཨ་ནི་ཁོང་ཚོ་མེ་ནེ་ཇར་འདི་ག་རེ་བྱེད་ཀྱི་ཡོད་ལབ་ན་ཁོང་ཚོ་ག་པར་འགྲོ་དུས་ག་ལ་ང་ཚོ་ལ་ད་རྣམ་པ་བཟོ་མཁན་དེ་ཡིན་ནའི་རེད། སྐྲ་བཟོ་ཡ་ཁོང་ཚོ་གིས་ང་ཚོའི་ཁ་པར་བཏང་བྱས་ནས་ལས་ཀ་དེ་ཚོ་སྤྲད་ཡ་ཚང་མ་ཁོང་ཚོ་གིས་བྱེད་ཀྱི་ཡོད་རེད། འཁྲབ་སྟོན་པ་གིས་ང་ཚོ་ལས་ཀ་འདི་གནང་བར་འགྲོ་ན་ཨ་ནི་ད་ཁོང་ཚོ་མེ་ནེ་ཇར་བྱེད་དུས་ཡིན་ན་ཡང་ཁོང་ཚོ་ལས་སླ་པོ་ཡོད་རེད། གཞན་པ་ད་གསར་པ་དེ་ཚོ་ལ་སྐད་མ་བཏང་ཡ་ད་ང་ཚོ་རྙིང་པ་འདི་རང་ཁོ་རང་སྔོན་མ་ལས་ཀ་བྱེད་མྱོང་ཡོད་རེད་ལབ་ན་ཁོ་རང་གིས་སྐད་བཏང་བྱེད་ཀྱི་རེད། ཨ་ནི་མེ་ནེ་ཇར་དེ་ཁོ་རང་འདི་འཁྲབ་སྟོན་པ་གཅིག་པོ་ཁོ་རང་གཅིག་པོ་མིན་པ་འཁྲབ་སྟོན་པ་གཞན་པ་མཉམ་དུ་ཡང་ལས་ཀ་བྱེད་ཀྱི་གོ་སྐབས་འདི་རག་གི་ཡོད་རེད། ཨ་ལེ་ལགས་སེ། བྱས་ན་རྣམ་པ་ཚོ་ཕྱག་ལས་གནང་ཡས་འདི་ད་ལྟ་འདི་ད་ལྟ་མེ་ནེ་ཇར་ཅིག་གི་འོག་ལ་གནང་གི་ཡོད་རེད་བ། ཁོང་ཚོས་སྔོན་ལ་ག་ས་འདི་ཕྱག་ལས་འདི་ཚུར་ལེན་ན། ད་ལས་ཀ་འདི་ཚོ་ཚང་མ་ང་ཚོས་ཚུར་ད་འཁྲབ་སྟོན་པ་མཉམ་དུ་བྱེད་ཡ་དེ་འབྲེལ་བ་ཚང་མ་འདི་མེ་ནེ་ཇར་ཁོང་ཚོས་ཀྱིས་བྱེད་ཀྱི་ཡོད་རེད། ལགས་སེ། འབྲེལ་བ་བྱེད་གནང་གི་ཡོད་རེད་ང་ཚོ་མཉམ་དུ། ལགས་སེ། ཨ་ནི་གལ་སྲིད་གང་ཟག་ཅིག་ཨ་ནི་མཛེས་བཟོ་བ་ལ་ཡ་དབྱིངས་ཡོད་པ་རུ་བྱས་ན་ཨ་ནི་ཐོག་མར་སྔོན་འགྲོའི་གི་ཆ་རྐྱེན་ག་རེ་ག་རེ་ཡོད་རེད། གཙོ་བོ་དེ་སོ་སོ་འདོད་པ་དགོས་རེད་པ། འདོད་པ་དང་དབྱིངས་དགོས་རེད། ད་འདོད་པ་མེད་དབྱིངས་མེད་འདི་ཁོ་རང་འདི་སྣང་བ་སྐྱིད་པོ་འདུག་ང་རང་ཡང་ཨེ་འདྲ་བྱེད་ཀྱི་ལབ་ན་འདི་འདྲ་རྗེས་ལ་རྗེས་སུ་དཀའ་ངལ་འཕྲད་ཀྱི་རེད་འདི་འདྲ། ད་ག་རེ་ཡིན་ན་སོ་སོ་གི་འདོད་པ་དགོས་རེད། འདོད་པ་དང་དབྱིངས་ཨ་ནི་བྱེད་དུས་ག་ལ་ད་བྱེད་ས་ད་སློབ་སྦྱོང་བྱེད་ས་དེ་ལྡི་ལི་ག་ས་ཡོད་རེད། སྦེང་ལོར་ཡིན་ན་ཡོད་རེད། མུམ་བའི་ག་བ་ག་ས་ཡོད་རེད། བྱེད་སློབ་སྦྱོང་བྱེད་ད་སློབ་སྦྱོང་བྱེད་དུས་ག་ལ་གཙོ་བོ་དེ་སོ་སོ་ཡག་པོ་བྱེད་དགོས་རེད། སོ་སོ་དབྱིངས་བྱེད་ག་རེ་ཡིན་ན་དགེ་རྒན་འདི་ཚོ་ཡིན་ན་ག་འདྲས་བསླབ་ཀྱི་འདུག་ཁོང་ཚོས་ག་འདྲས་བྱེད་སྟངས་ག་འདྲས་བྱེད་ཀྱི་འདུག་ཅི་ད་བོད་པ་འདི་ཚོ་ད་རྒྱ་གར་མཉམ་དུ་བསྡད་དུས་ག་ལ་བོད་པ་དེ་སྤྱིར་བཏང་ཉམ་ཆུང་ཆུང་ཡོད་རེད། ང་ཚོ་ད་ང་རང་སྔོན་མ་སྦྱང་དུས་ག་ལ་ཡང་དཀའ་ངལ་འཕྲད་དེ་འདྲས་ཉམ་ཆུང་ཆུང་བྱས་ང་རང་སློབ་གྲྭ་ཐོན་ཚར་སྐབས་ལ་དེ་འདྲས་རྒྱ་གར་མཉམ་དུ་འབྲེལ་བ་བྱེད་ཡ་དེ་འདྲས་ཁག་པོ་ཆགས། ཁོང་ཚོ་ཏིས་ ཁོང་ཚོས་ག་རེ་ག་རེ་ཐོབ་ཡིན་ན་ཁོང་ཚོ་སྔོན་ལ་ད་ཧམ་པ་ཡིན་ན་ཧམ་པ་ཚ་བོ་ཡོད་རེད། ཁོང་ཚོས་དེ་འདྲས་ག་དུས་ན་བྱས་ཡོད་མ་རེད། ད་དངུལ་དེ་སོ་སོ་སྦྱང་གི་ལབ་ནས་དངུལ་དེ་སྤྲད་བཞག་ཡོད་ར། ད་དངུལ་དེ་ཕ་མ་གིས་དཀའ་ངལ་རྒྱབ་དཀའ་ལས་རྒྱབ་ཕྱིན་ནས་དངུལ་འཁྱེར་ཡོང་དགོས་རེད། དེ་འདྲས་སྤྲད་དུས་ག་ལ་སོ་སོ་སྔོན་དང་པོ་ལ་འདོད་པ་དགོས་རེད། སྔོན་དང་པོ་འདོད་པ་དང་དབྱིངས་ཡོད་ན་ཁྱོད་རང་ག་འདྲས་ཕྱིན་ན་སྔོན་དང་པོ་ད་ལས་ཀ་འདི་བྱེད། ད་སློབ་སྦྱོང་བྱས་ཚར་བའི་རྗེས་ལ་ཁྱོད་རང་ལས་ཀ་ཆུང་ཆུང་ཅིག་རག་ན་ལས་ཀ་འདི་མུ་མཐུད་ནས་བྱས་བསྡད་ན་ཁྱོད་རང་རྗེས་ལ་ཨ་ནི་ལས་སླ་པོ་བྱེད། ད་ང་རང་ཡིན་ན་སྔོན་དང་པོ་ངེད་ཀྱི་ལས་ཀ་ཆུང་ཆུང་དེ་འདྲས་མང་པོ་བྱས་རེད། ད་ངས་དཀའ་ངལ་མང་པོ་ཞིག་བྱས། ད་ང་དེ་དཀའ་ངལ་བྱེད་རྒྱུ་དེ་བསམ་བློ་བཏང་ག་ཡིན་ན་ད་ཞེ་དྲག་ངས་དཀའ་ངལ་དེ་འདྲས་ང་ད་འཕྲད་རེད་ལབ་བསམ་གྱི་མི་འདུག་ལགས་སེ། ལགས་རེད། ཨ་ནི་ལའོ་འདི་ང་རང་གི་སྔོན་མ་ཉམས་མྱོང་ཡོད། སྔོན་མ་ང་རང་རྒྱ་གར་ལ་ཡ་མཐོ་སློབ་བྱེད་པའི་སྐབས་དུ་ལ་ཡ་ད་ང་ཚོ་བོད་རིགས་ཡིན་ནའི་རེད། ད་སྤྱིར་བཏང་ང་ཚོ་ཨེ་ཤི་ཡའི་མངའ་ཁུལ་ལ་བསྡད་མཁན་གྱི་མི་རིགས་དེ་ཚོ་ག་དུས་ཡིན་ནའི་ད་འཛིན་གྲྭའི་ནང་ལོགས་ལ་ཉམ་ཆུང་ང་། ཡང་སྤྱིར་བཏང་འདི་ཡག་པོ་བྱེད་ཡིན་གྱི་རེད་དེ། ཡང་བེད་སྐོར་སོ་སོའི་གི་ལས་ཀའི་གི་ངོས་ནས་བལྟས་ན་ད་འདི་གྱོང་ཤུགས་ཆེན་པོ་ཞིག་རག་བསྡད་ཀྱི་འདུག་ལ། འདི་དངོས་འབྲེལ་རེད་ཤག་ང་བསམ་པ་ད་འདི་སྤྱིར་བཏང་ནས་ད་ང་ཚོ་བོད་པ་བདེ་སྡུག་ཚང་མ་མཉམ་དུ་བྱས་ནས་བསྡད་ཀྱི་ཡོད་རེད་པ། བོད་པ་དེ་ཚོ་མཉམ་དུ་བསྡད། བོད་པ་མང་ཆེ་བསམ་བློ་འཁོར་སྟངས་དེ་འདྲ་རེད། ད་ཉམ་ཆུང་ཚང་མ་གི་བསམ་བློ་འཁྱེར་སྟངས་གཅིག་པ་འདྲ་བོ་ཞིག་མཐོང་གི་འདུག་ང་རང་གིས། ད་ང་ཚོ་ཡོད་ད་ལྡི་ལི་དེ་བ་ཡོང་བྱས་ནས་ང་རང་གིས་སློབ་སྦྱོང་བྱེད་དུས་ག་ལ་ང་རང་བོད་པ་མཉམ་དུ་ཞེ་དྲག་ངས་བསྡད་ཡོད་མ་རེད་པ། མང་ཆེ་རྒྱ་གར་དེ་ཚོ་མཉམ་དུ་འབྲེལ་བ་བྱེད་དུས་ག་ལ་ཁོང་ཚོ་མཉམ་དུ་བྱེད་དུས་ག་ལ་ཨ་ནི་ད་སོ་སོ་གི་ད་ག་རེ་ཡིན་ན་ཡང་ད་སྐད་ཆ་བཤད་ཡིན་ན་ཡང་བཤད་ཐུབ་ཡ་དེ་འདྲ་ཆགས་ཀྱི་འདུག་ཨ་ནི་ངོ་ཚ་དེ་ཕར་བརླག་ཡ་ལ་ཡ་ཨ་ནི་ཐབས་ལམ་ཡག་ཤོས་ག་རེ་རེད་བསམ་གྱི་འདུག་ད་ང་རང་བསམ་པ་ལ་ད་ངོ་ཚ་བརླག་ཡ་ད་དེང་སང་ཡིན་ན་ད་ཨོ་ཟེར་བ་ཞིག་ད་མི་མཉམ་དུ་སྐད་ཆ་བཤད་བྱས། མི་གཞན་པ་མཉམ་དུ་འབྲེལ་བ་བྱས། ད་དངོས་གནས་བཤད་ན་ངོ་ཚ་ཡ་ཨེ་འདྲ་འདྲ་བོ་ད་ང་ཚོས་དངོས་གནས་བཤད་ན་ག་ཅིག་འདི་བསམ་གྱི་མི་འདུག་ཚ་དགོས་རེད་འདྲ་བོ་བྱས་ནས། ང་བསམ་པ་ལ་འདི་སློབ་སྦྱོང་ཨེ་འདྲ་བྱེད་དུས་ག་ལ་ད་དགེ་རྒན་འདི་ཚོ་ལ་ཡང་མང་པོ་ཅིག་འགྲོ་གི་ཡོད་རེད། ཁོང་ཚོ་གི་བྱེད་སྟངས་དང་ག་འདྲ་བྱེད་དགོས་རེད། དེ་འདྲས་ད་ཕྱི་ལོགས་འདི་བ་ད་སློབ་སྦྱོང་བྱེད་སྟངས་འདི་ཚོ་རྦད་ཁོ་རང་ཁག་ཁག་འདུག་བ། ཁོང་ཚོ་དགེ་རྒན་མཉམ་དུ་དེ་འདྲས་འཆམ་པོ་ཡོད་རེད། ང་ཚོ་དེ་སློབ་གྲྭ་འདི་བ་ལ་དགེ་རྒན་མཉམ་དུ་ཞེ་དྲག་འཆམ་པོ་ཡོད་མ་རེད། དགེ་རྒན་མཐོང་བ་ར་ལམ་སང་ཞེད་སྣང་བྱེད། ཨ་ནི་འཚེར་བྱེད། སྐད་ཆ་དྲི་ཡ་དེ་དཔེ་འཚེར་པོ་བྱེད་འདི་བྱེད་ཡོད། ད་འདི་བ་ལ་ད་དགེ་རྒན་ང་ཚོ་ད་སློབ་སྦྱོང་བྱེད་དུས་ག་ལ་མང་ཆེ་ག་འདྲ་འདུག་སྤུ་གུ་གི་ཕ་དགེ་རྒན་འདི་ཚོ་དྲི་བ་དྲིས་འདི་བྱེད་ཀྱི་འདུག་ད་ང་བསམ་པ་ལ་ད་དགེ་རྒན་འདི་ཚོ་མཉམ་དུ་ཡིན་ན་བྱེད་དུས་ག་ལ་སོ་སོ་ག་རེ་དྲི་བ་ཡིན་ན་ཡང་ད་ངོ་ཚ་མེད་པ་བྱེད། འདི་འདྲས་བྱེད། འདི་འདྲའི་འབྲེལ་བ་ཆགས་ཐུབ་ན་ནི་ཡག་པོ་རེད་བསམ་གྱི་འདུག་ལགས་སེ། དེ་རིང་ང་ཚོའི་སྐུ་མགྲོན་མཛེས་བཟོ་བ་པད་མ་ཆོས་སྒྲོན་ལགས་ཡིན། པད་མ་ཆོས་སྒྲོན་ལགས་ང་ཚོའི་ལས་རིམ་ནང་ཕེབས་པ་ལ་ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པ་ལ་ཡ་ཐུགས་རྗེ་ཆེ།